བཀྲ་ཤིས་བདེ་ལེགས། དེ་རིང་ང་བསྟན་འཛིན་རྣམ་རྒྱལ་ཡིན། ང་ཚོའི་རིག་གཞུང་སློབ་གྲྭ། ང་ཚོའི་སློབ་གྲྭའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་། བོད་མིའི་གོམས་སྲོལ་སོགས་སྦྱང་གི་ཡོད། ང་སློབ་གྲྭར་འགྲོ་རྒྱུ་དགའ་པོ་ཡོད། ཡིན་ནའི་རྒྱ་ནག་ནས་ཁྱབ་པའི་ནད་ཡམས་ཀྱི་རྐྱེན་པས་ང་ཚོའི་སློབ་ཕྲུག་མཉམ་དུ་འཛིན་གྲྭ་ཚོགས་ཐུབ་ཀྱི་མེད། རིག་གཞུང་སློབ་གྲྭ་སྔོན་འགྲོ་ནས་འཛིན་རིམ་བརྒྱད་པ་བར་ཡོད། སློབ་གྲྭ་ལ་སློབ་སྤྱི་གཙོས་པའི་བོད་རྒྱ་16་ལྷག་ཡོད། རེས་གཟའ་སྤེན་པ་ནམ་ཡིན་ལ། ཞོགས་པ་ཆུ་ཚོད་9་པའི་ཐོག་ང་ཚོའི་དྲ་ཐོག་འཛིན་གྲྭ་ཚོགས་ཀྱི་ཡོད། ཕ་མའི་བཀའ་དགོངས་བཞིན་དྲ་ཐོག་ནས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བ་རྣམས་རིག་པ་བསྒྲིམས་ནས་སྦྱང་བརྩོན་བྱེད་བཞིན་ཡོད། ཐུགས་རྗེ་གནང་རྒན་ལགས།